ཁྱོད་བཀའ་དྲིན་ཆེ། ཨ་ལུ་ཐོག་སོང་། ཡ། ང་ཚོ་ཡོད་མ་རེད། ལགས་སོ་ལགས་སོ། རུ་པེཤ། རུ་པེཤ་ང་ཚོ་སྐད་གོ་གི། བཀྲ་ཤིས་བདེ་ལེགས། ད་རིང་ནེཊ་གར་ནེཊ་གར་ཕྱིན་ན་གར་ཞིག་ད་རིང་། མ་རེད། ནེཊ་མ་རེད། འདི་ནེཊ་སྐྱོ་བོ་དང་། ད་རིང་སན་ཌེ་ར་མི་རྩེ་མཁན་མང་པོ་ཡོད་ར། ཨ་ལེ། མི་རྩེ་མཁན་མང་པོ་ཡོད་ར། རྒྱ་གར་ལ་མི་རྩེ་མཁན། ནེཊ་ཡར་མར་བྱེད་མཁན་མང་པོ་ཡོད་ར། ཨ་ལེ། ཨ་ནི་རུ་པེཤ་ང་ད་རིང་ནོ་ཕིལ་ཊར་གྱི་གེསཊ་སི་པི་ཀར། དེ་ཨ་ཅག་ཅིག་ཤོ་ཆུ་ཚོད་ལ་ང་བར་སུང་འཇུ་གྱོན་ཡིན་ད་དེ། སྙིང་རྗེ། Good job. ད་ཁྱོད་ནི་ཅི་ར་ད་ང་ཚོ་ཉམས་ཀྱི་རེད། ང་ཚོ་གསུམ་ཀ་བོད་ཟོག་ཡིན་པ། བོད་པ་ཡིན་ན་བོད་པ། ད་ང་ཚོ་ཕ་ཇུ་ཟེར། ཡིན་ན་ཡང་ཁྱེད་རང་མ་ར། ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ས་དང་ཡ་ནི་ནེཊ་ཆེ་བ་དེ་ལ་ནི་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ངས་ཅིག་ཨ་ཅག་ཡེ་ཤེས་མཁའ་འགྲོ་མཉམ་དུ་ལའིབ་གཉིས་པ་འདི་རེད། ཨ་ནི་ཁྱེད་ཚོ་ཚང་མ་ཡུ་ཊུབ་ལ་བྱམས་དང་བརྩེ་བ་སྤྲད་པ་དེར་ཚང་མར་ཐུགས་རྗེ་གནང་ལབ་ཡིན། ཨའི། རུ་པེཤ་གི་ཚིག་ཡག་ཏོག་ཏོག་ཡོད། རུ་པེཤ། ཁྱེད་རང་ལ། ཁྱེད་རང་རོ། ང་ཚོ་ལས་ལྡབ་ཚོད་ཀྱི་བོད་སྐད་ཡག་ག་རྒྱག་གི་འདུག་ང་ལས་ད་རྦད་དེ་ཡག་ག་རྒྱག་གི་འདུག་ར། སློབ་གྲྭ་རྡ་རམ་ས་ལ་ར་ཊི་སི་བི་ར། ལོ་ཝར་ཊི་སི་དང་རྡ་སྟེང་བོད་ཁྱིམ། རྡ་ཤོད་བོད་ཁྱིམ་དང་རྡ་སྟེང་བོད་ཁྱིམ། དེ་ཁོ་ལོ་ཝར་ཊི་སི་གི་པི་རིན་སི་པལ་ཆ་རོ་ཆ་རོ་ཆེ། ང་ཨ་པ་ན་སུའི་ཌེ་སི། མ་རེད། ཨ་ལེ། སྡུག་བསྔལ་དེ་རེད། ཏིང་ཏིང་སྡུག་བསྔལ་ཅེ་ཨ་པ་ཏི། སེམས་མ་ཚེ། དེ་ཆོས་ཆོས་བསོད་ནམས་དབང་འདུས། ཁོ་རང་ད་ལྟ་ཡོད་ན་མེད་ན། ཆོས་ཆོས་བསོད་ནམས་དབང་འདུས་ཁོ་རང་གི་འཁྲབ་སྟོན་པ་ཅིག་རེད། ཁྱེད་རང་ཡང་ད་ལྟ་མུ་བི་ཅིག་འཁྲབ་ཡ་གི་འཆར་གཞི་འདྲ་པོ་ཅིག་འདུག་རེད་བ། And བསོད་ནམས་དབང་འདུས་དང་ཁྱེད་རང་གཉིས་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་། བསོད་ནམས་དབང་འདུས་ཁྱེད་རང་རུ་པེཤ་གི་བོད་སྐད་རྒྱག་པ་ལ་ག་རེ། How do you feel, man? ང་ཚོ་མི་གཞན་པ་ཅིག་ཡ་རྒྱབ་ལོགས་ལ་ཡིབ་ནས་ཡིད་ཆེས་བ་རེད་བསམ་སོང་། ཨོ་དེ། ཁོ་རང་ཁ་ཅིག་པོ་ཡོད་རེད་བསམ་སོང་། ཨ་ནི་ག་ས་བོད་ཡིག་ད་ནི་སློབ་གྲྭ་འགྲོ་རོ། བོད་པའི་སློབ་གྲྭ་འགྲོ་རོ། ཨ་ནི་ཊི་སི་བི་འགྲོ་རོ། ཨ་ནི་བོད་ཡིག་བྱས་ ཊི་སི་བི། ཅུ་ངས་ཀྱི་ཡུ་ཊུབ་ལྟ་མེད་ས་རེད། འདི་ལ་ཡོད་མཁན་ལྷན་རྒྱས་རྣམ་པ་ཚང་མ་ལོ་ལ་ནི་ངས་ཀྱི་ཡུ་ཊུབ་རུ་པེཤ་ཊི་བེཊ་ཀུ་མར་ཡུ་ཊུབ་ཅེ་ནལ་དེ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་གནང་། མར་ཀེ་ཊིང་འདི་མཉམ་དུ་བྱས་ར་ག་ཅི་ལབ་ན་ཨ་ཅག་ཅིག་ཤོ་ནང་ལ་མི་ལྟ་མཁན་500་ཟ་སྟ་ཡ། ཨ་ནི་མར་ཀེ་ཊིང་འདི་མཉམ་དུ་བྱས་ན་ཡག་པོ་ར། ལོ་ཚང་མ་གཟིགས་རོགས་གནང་བྱེད་ཡིན། ཁོ་རང་ལ་ཅིག་ཡུ་ཊུབ་དེ། ད་ལྟ་ང་ཡི་དང་པོ་ཞིག་ལྟ་ཡ་རག་མ་སོང་དགོངས་དག་ཁྱེད་རང་ཚོ་ཁོ་མ་རེད། ང་མང་ཆེ་འདི་འདྲ་ཇི་ལྟར་ལྟ་ཡ་དགོངས་མེད། ད་ཡང་ང་འོ་འདི། སོ་རུ་པེཤ་ཁྱེད་རང་ང་ཚོ་དེ་རིང་མཐོང་བ་དཔེ་དགའ་པོ་བྱུང་སོང་། རུ་པེཤ་གི་ཡུ་ཊུབ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། རེད། ཨ་ནི་རུ་པེཤ་ཁྱེད་རང་དེ་ང་ཚོ་དེ་ཌི་ཇེ་བློ་དགའ་ལབ་ཞིག་དང་ཁོ་བོད་ཡིག་རྒན་ལགས་རེད། དེ། ཉི་མ་ཉི་མ་བོད་ཡིག་རྒན་ལགས་བོད་ཡིག་རྒན་ལགས་རེད། བཀྲ་ཤིས་བདེ་ལེགས། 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 རོ་ཀེཤ་མ་རེད། རུ་པེཤ། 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 མ་ད་རོ་ཀེཤ། ཁོ་ཁྱེད་རང་མིང་དཔེ་སྙིང་རྗེ་བཟོས་རེད། ད་གིན་ད་རོ་ཀེཤ་རུ་པེཤ་རུ་པེཤ་ད་གིན་རླུང་ཡ་ཡ་ལ་ཞིག་ངས་ཤེས་ས། ཡ་འདི་སྐུ་མང་པོ་མཐོང་ར་ཞེ་ཡིན་ར། མ་རེད་མ་རེད། ཨོ་ད་འདི་ས། ད་འདི་ས་ཝེ། ད་འདི་ས། སོ་རུ་པེཤ་ང་ཚོ་ཁྱེད་རང་ལ་ཁྱུག་སེ་ང་ཅིག་ད་རིང་ནོ་ཕིལ་ཊར་ལ་ག་ཅིག་སྐད་བཏང་ཡིན་ལབ་ན། ཁྱེད་རང་གི་ད་ལྟ་བོད་སོག་འཇུ་གོང་བ་དེ་གཅིག་གཉིས་པ་དེ་ཁྱེད་རང་ད་ལྟ་མུ་བི་སླེབས་འགྲོ་འདུག་ཨ། འོང་འདི་གི་ཆེད་དུ་ཁྱེད་རང་ལ་བཀྲ་ཤིས་བདེ་ལེགས། མུ་བི་ག་རེ་རེད། མིང་ག་ཨ་མ། ཨ་མ། ཨ་མ། And it's like པིག་ཅར་འདི་ཌའི་རེག་ཤན་འདི་ཕུ་ཆུང་གི་བྱེད་པོ་རེད་ཨ། ཕུ་ཆུང་། ཨ་ནི་པིག་ཅར་འདི་ཡ་ཅི་ཨ་ནི་སི་པོན་སར་བའི་ཨ་ནི་སི་ཊི་གི་WED གི་སི་པོན་སར་བྱེད་པོ་རེད་ཨ། ཨ་ནི་ད་འདི་ང་ཚོ་བོད་པ་རང་ཆེད་དུ་རེད། ག་ཅི་ན་ན་བོད་པ་ནང་ཚོ་ལ་བི་སེག་ཤུ་ཨལ་ཧ་ར་སི་མེན་ཊི་དང་དེ་ཚོ་མང་པོ་དང་དེང་སང་ཡིན་ནའི་མི་ཁ་ཤས་ཀྱིས་ལབ་མ་ཐུབ་པ་བྱས། ཨ་ནི་ད་མེན་འདི་པིག་ཅར་འདི་ག་རེ་ལབ་ན་ཨ་ཝེར་བྱས་རེད་ཡ། མིན་སི་བོད་མི་ཚང་མ་ཡོད་རྒྱུ་ཚང་མ་ལ་ཨ་ཝེར་ནེ་སི་འདི་ཀྲི་ཨེཊ་བྱས་རེད་ཡ། ད་ཨིན་འདྲ་འདྲ་བྱུང་ན་ནི་མ་ཤེས་ནས་ཨ་ནི་ཁྲིམས་དང་དེ་ཚོ་ཚང་མ་ཡོད་རེད་ཡ། ཨ་ནི་ཁྱེད་ཚོ་དེ་ཚོ་ཚང་མ་ལ་ཀོན་སརན་བྱེད་རོགས་གནང་། མེན་པིག་ཅར་འདི་ཡ་ཅི་འདི་རེད་ཡ། ཨ་ནི་པིག་ཅར་འདི་ཤུཊ་བྱེད་ར་བྱེད་ས་རེད། ཨ་ནི་ཕལ་ཆེར་ཡ་ཨ་ནི་ནེག་སི་མན་ཐ་ལ་ཨ་ནི་ནེག་སི་མན་ཐ་ལ་རི་ལིས་བྱེད་ཡོད་འགྲོ། Wow, that's great. བོད་སྐད་ཡག་པོ་འདུག་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་མ་ཎི་རུ་ཟ་གི་ཡོད་སྙམ་སོང་། ཨོ་མ་ཎི་རུ་ཡོད་ཟེར་ཡོད། དེ་ཡོད་ཟེར། ཆང་ནེ་དང་མ་ཎི་རུ་དང་ཚང་མ་ཟེར་ཡོད། ཆང་ནེ་དང་། ཡ་ཡ་ཡ། ཆང་ནེ་དང་མ་ཎི་རུ་དང་ཚང་མ་ཟེར་ཡོད། ཡ་ཡ་རུ་པེཤ། ཡ་ཡ་རུ་པེཤ་ཨ་ནི་ཁྱེད་རང་ all the best ལོ། ཡ་ཁྱེད་རང་ཆེད་དུ་ཨ་ཅག་ལ་འདི། ཐུགས་རྗེ་ཆེ་གནང་། Lots of love. ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་once again ཨ་ནི་ངེད་ཀྱི་YouTube channel Rupesh Tibet Kumar ལ་ནི་མི་མང་ཚང་མ་600ལྷག་ཚང་མ། सब्सक्राइब करो, सब्सक्राइब करो। चक दे पट्टे, नप दी गिल्ली। ཡིན་ན། ལགས་སོ། Thank you, thank you so much. Thank you, thank you so much. Thank you. That was ང་ཚོ་གི་ད་ལྟ་རུ་པེཤ་ང་ཚོ་མཉམ་དུ་ད་ལྟ་རང་ལའིབ་འགྲོ།